ཨོ་བོད་རྒྱལ་ལོ་ཚོགས་པ་གི་ཚོགས་གཙོ་བརྩིས་པའི་གི་ཚོགས་མི་ཐམས་ཅད་ཐ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཅིག་དང་། ལྷག་པར་དུ་ང་རང་ཚོ་དྲ་གྲོགས་བཟང་པོ་དུད་གྲངས་ཚ་ཡི་ཚིག་ལ་རྡོ་བལ་དུ་ཞུ་ཕེབས་ཀྱི་མི་འདུག་ཨོ་ཡ། ཅིག་གི་ཡི་གེ་ཉི་མ་ལ་ང་དང་འདམ་བསྟན་བསྟན་པ་ཚེ་རིང་ང་གཉིས་སྦུག་འདི་ཡག་ཡོད་རེད། ང་སྤྱི་བཏང་གི་ཟུར་འདི་ཕར་བསྡད་བསྡད་ཡོད། དང་པོ་ཉིད་གྲོང་སྡེ་ནང་ལ་ཡོང་དུས་སྐབས་ལ། དང་པོ་ཉིད་ཀྱི་ང་རང་ཅིག་ཁོ་རང་ལ་སྐད་ཆ་ཡག་པོ་ཅིག་དྲི་དགོས་བསམ་ནས་བསྡད་བསྡད་ཡོད། ཨོ་ཡ། ཨ་ནི་ཁོ་རང་གིས་གྲོང་སྡེ་གི་ནང་ལོགས་ལ་ག་རེ་ལབ་སོང་ཟེར་ན། ད་གྲོང་སྡེ་མི་མང་བློ་བདེ་པོ་བྱེད་ཤོག་ཨ་ནི་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་བསྡད་ཀྱི་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མགྱོགས་གཉིས་ཀྱི་ང་རང་ཚོ་དབུ་མའི་ལམ་གྱི་དེ་ལ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་དང་གི་མགྱོགས་གཉིས་ཀྱི་ང་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་མཉམ་འཛུགས་བྱེད་པའི་གི་རེ་བ་ཡོད། ཨ་ནི་ད་ཁྱེད་རང་ཚོ་ལ་ཅི་གང་ཚེ་དཀའ་ངལ་ཡོད་མ་རེད། ཟེར་ནས་གི་ད་རང་སྐད་ཆ་ཚིག་དེ་དུ་བེད་སྤྱད་བཏང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚིག་དུ་བེད་སྤྱད་ཚིག་གསུམ་བཤད་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་མཚན་དུ་བེད་སྤྱད་གསུམ་བཏང་སོང་། དེ་དང་པོ་ཉིད་ཀྱི་ང་རང་གི་དྲི་བ་བཏང་ཡ་ཅིག་དང་། ཁོ་རང་ས་ལ་འགྲོ་ཡས་ཀྱི་འཆར་གཞི་མེད། ཡིན་ན་ཡང་། ཅིག་དེའི་གི་ནང་ལོགས་ལ་མི་རྒན་གོག་ད་ང་རང་ཚོ་སྔས་མ་ནས་གི་དཀའ་ངལ་འཕྲད་བསྡད་མཁན་གི་མི་རེ་ཟུང་གིས་དེ་ནང་ལོགས་ལ་གྲོང་སྡེ་གི་ནང་ལོགས་བྱེད་སྟངས་ཚད་དང་བརྒལ་བའི་གི་ཅིག་བྱེད་སྟངས་མ་འགྲིག་ཡ་ཙི་བྱས་ཟེར་བ་ཡི་གི་དེ་གི་རྣོ་བ་འགྲོ་མ་སོང་། དང་པོ་གཅིག་གི་སྐད་ཆ་བཤད་ཡ་གི་འཆར་གཞི་ཡང་མེད། ད་གྲོང་སྡེ་ནང་ཡོང་དུས་སྐབས་ལ་གྲོང་སྡེ་རྒྱ་དཔོན་རེད། གྲོང་སྡེ་རྒྱ་དཔོན་ནི་ཁྱད་ཡོད་མ་རེད། སྒང་ཉི་མ་བཀའ་བཏང་ཚར་ཤུ་གུ་ལ་གྲོང་སྡེ་རྒྱ་དཔོན་ལན་སྤྲད་མཁན་ཅིག་རེད། དེ་མ་སྤྲད་པ་ཡིན་གྲོང་སྡེ་རྒྱ་དཔོན་ལ་དཀའ་ངལ་འཕྲད་ཡོང་གི་ཡོད་རེད། དེ་འགྲོ་སྟངས་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་གི་ཚང་མ་ཕེབས་ཤོག་དང་ཕེབས་ཤོག་ཟེར་ནས་གི་གྲོང་སྡེ་རྒྱ་དཔོན་གི་བསྐོང་སོང་ཡིན་དུ་ཡིན། དེ་གྲོང་སྡེ་རྒྱ་དཔོན་གི་ཁོ་རང་གི་ལས་འགུལ་རེད་དོ། གྲོང་སྡེ་རྒྱ་དཔོན་གི་སྒང་ནས་མ་བཀའ་ཡོད་རེད། དེ་ལ་བྱེད་ཐབས་ཤེས་མེད་པ་རེད། དེ་སོང་ཙང་གཅིག་འགྲོ་ཁ་བྱེད་ཡིན། དོ་ཡིན་ན་ཡང་དེའི་ནང་ལོགས་ལ་སྤོ་ཏོ་ཁ་ཤས་ཅིག་དང་། ད་ན་ཞིག་གི་རྒྱུག་ཁྱི་ཁ་ཤས་ཅིག་གི་བྱེད་སྟངས་དེ་མ་འགྲིག་བྱས་ནས་གི་དེ་ནས་ངས་དེ་ལབ་གི་ཐུག་རེད། ཨོ་ཡ། ད་ཁོ་རང་གི་ཡར་ལངས་ཚར་རེད། ད་ང་ལ་དེ་མོ་ཟེར་ཡས་མེད། དུས་ཚོད་མི་འདུག་ཟེར་ནས་གི་ཡར་ལངས་ཡོང་དུས་སྐབས་ལ་སྐུ་ངོ་ལགས་ལབ་པ་ཡིན། བསྡད་རོགས་གནང་། ང་ལ་སྐད་ཆ་ཚིག་གཅིག་བཤད་ཡས་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཚན་དུ་ལུང་དྲངས་ནས་གི་མང་པོ་ཅིག་བཤད་སོང་། ཡིན་ན་ཡང་ཁྱེད་རང་གི་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་གྱི་དང་ང་ནད་ཁྱོག་གི་མི་འདུག་ཟེར་ངས་དེ་ལབ་པ་རེད། དེ་ལབ་ཡོང་གི་ཐང་ན་ཡི་གེ་ཨ་ནི་ངའི་རྩ་ལ་ཚུར་སླེབས་སོང་། པུ་ལི་སི་ངའི་རྩ་ཚུར་སླེབས་སོང་། པུ་ལི་སི་གི་ག་ལབ་སོང་། ཁྱེད་རང་ལ་ཁྱད་མེད། ང་ཚོ་ལ་ཌིའུ་ཊི་ཡིན། སྐུ་མཁྱེན་ཟིང་མ་སློང་རོགས་གྱིས་ཟེར་ནས་ང་དེ་ལབ་གི་འདུག་པུ་ལི་སི་ནི་ངས་ངོ་ཤེས་པ་རེད། གཅིག་ནི་ང་རང་ཚོ་ས་གནས་འདི་གི་པུ་ལི་སི་རེད། གཅིག་ནི་མ་གི་ཧོང་སུའུ་གི་པུ་ལི་སི་སྐར་མ་གཅིག་རྒྱབ་རྒྱུ་དེ་རེད། གཉིས་ཀ་ངོ་ཤེས་ཀྱི་ཡོད། འོ་ཡ། ནང་རྒྱུད་ལ་ཅིག་འབྲེལ་བ་ཡོད། གཉིས། སྐུ་མཁྱེན་སྐུ་མཁྱེན་ག་གེ་མ་ལབ་རོགས་གྱིས། ང་ལ་ཞུ་བ་རྒྱབ་བསྡད་ཀྱི་འདུག་ང་ལ་ཌིའུ་ཊི་ཡིན་ཟེར། ངའི་ཌིའུ་ཊི་ལ་ལྟ་རོགས་གྱིས། हमारा नौकर का सवारी है ཟེར། གུ་རུ་པུ་ར་པུ་ལི་སི་དེ་གི་ཧིན་དི་ཤེས་ཀྱི་མ་རེད། མ་གི་གི་དེ་ཧིན་དི་ཤེས་ཀྱི་རེད། འོ་ཡ། ཧོང་སུའུ་པུ་ལི་སི་སྐར་མ་གཅིག་རྒྱབ་རྒྱུ་དེ་གི་པུ་ལི་སི་གི་ཧིན་དི་ཤེས་ཀྱི་རེད། དེ་སོང་ཙང་ང་ལ་हमारा नौकर का सवारी है ཟེར་ཡོང་གི་འདུག་ཡ་ཡ་ལེ། ད་བྱས་ཡོང་རྒྱུ་དེ་རེད། ཡ་གི་ནི། ད་ང་ཚོ་གྲོང་སྡེ་གི་ཕྱི་ལོགས་ལ་མ་ཎི་ལྷ་ཁང་ཅིག་ནག་ཁུང་ལ་མ་ཎི་ལྷ་ཁང་ཅིག་ཡོད་རེད། དེའི་རྩ་དེ་ལ་ཕར་ཧ་ཧ་ཞེ་པོ་ཅིག་འགྲིག་བསྡད་ཀྱི་འདུག་མ་བྱེད་དང་མ་བྱེད་ཟེར་བསྡད་ཀྱི་འདུག་འོག་འཇུག་དཀར་པོ་གོན་མཁན་ཅིག་རེད་ཤག་འོ་ཡ། ད་དེ་བཤད་ཡོང་དུས་སྐབས་ལ། དེ་ནི་ང་ཕར་འགྲོ་ནས་གི་ད་གྲོང་སྡེ་གི་ནང་ལོགས་ལ། ཁྱེད་རང་ཚོ་ཐོན་ཤོག་སུ་ཡིན་ན་ཐོན་ཤོག་ཟེར་ཡོང་དུས་སྐབས་ལ། ད་རྒྱ་གུང་ཁྲན་ཏང་དུས་སུ་ཡོང་བ་རེད། ངས་ང་རང་གི་བསམ་ཚུལ་བཤད་པ་རང་མ་ཟད། ངས་འདམ་ཏེ་ནི་འགྲིག་མི་འདུག་འདམ་ཏེ་ཁྱེད་རང་འགྲིག་མི་འདུག་མར་ཕུད་ཤོག་སྐུ་རྐྱང་གི་འགྲིག་མི་འདུག་ཟེར་ནས་ངས་ལབ་མེད། འཛམ་བུ་གླིང་གི་ནང་ལོགས་ལ། འོ་ཡ། སྲིད་འཛིན་སྲིད་བློན་ལ་དེ་རིང་སང་ཉིན་གི་ཧང་གོ་ཞུ་བའི་གི་ལུགས་སྲོལ་ཅིག་ཆགས་བསྡད་ཀྱི་ཡོད་རེད། གསར་འགོད་པ་དང་མི་མང་གི་ནང་ལོགས་ལ། ངས་དེ་བྱས་མེད། ཡིན་ན་ཡང་། བོད་དེ་རྒྱ་མི་གི་ཆ་ཤས་རེད་ཟེར་བ་རེད། ང་ནས་ཆོག་གི་མི་འདུག་ཟེར་ནས་ངས་དེ་ལབ་པ་རེད། ད་ནས་ཆོག་གི་མི་འདུག་ཟེར་ཏེ་དེ་ལབ་ཆོག་གི་མེད་ལབ་དགོས་རེད། ད་ད་ན་ཟེར་གི། དེ་མི་དེ་ངོ་ཐག་ཆད་མ་སོང་། འོ་ཡ། ད་དེའི་ནང་ལོགས་ལ། ཕྱི་ལོགས་མི་ཁ་ཤས་ཅིག་ཡོད་རེད། གྲོང་སྡེ་གི་མིན་པའི་གི་ཕྱི་ལོགས་མི་ཁ་ཤས་ཅིག་ཡོད་རེད། ཨ་ཡ། སུ་སུ་ཡོད་རེད་ཟེར་ན། སུ་སུ་འདུག་ཟེར་ན། ས་གནས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ། ཆོས་འཕེལ་ཚེ་རིང་། མདོ་སྨད། ས་གནས་ཀྱི་མཉམ་འབྲེལ་གྱི་ཚོགས་གཙོ། འོ་ཡ། དབུ་མའི་ལམ་གྱི། ས་གནས་དབུ་མའི་ལམ་གྱི་གཞོན་ནུ་གི་ཚོགས་གཙོ་ཡིན་ཟེར་མཁན། མཉམ་འབྲེལ་གྱི་ཚོགས་གཙོ། དབུས་གཙང་གི་ཆོལ་ཁ་གི་ས་གནས་ཀྱི་རྒྱུན་ལས་ཨང་འདུག་དེ་གཉིས་ཀྱི་མཉམ་འབྲེལ་གྱི་དྲུང་ཆེ་འདུག་དབུས་གཙང་ཨང་འདུག་དེ་གཅིག་རེད། ཨོ་དེ་གཉིས་རེད། ཨ་ནི་མཉམ་འབྲེལ་གྱི་དྲུང་ཆེ་ལ། མཉམ་འབྲེལ་གྱི་དྲུང་ཆེ་ལ་ཟླ་བ་ཟེར་གྱི་ཡོད་རེད། གྲོང་སྡེ་དང་པོ་རེད། མིང་ལ་ཟླ་བ་ཟེར་གྱི་ཡོད་རེད། དེ་རེད། ད་མཉམ་འབྲེལ་གྱི་ཚོགས་གཙོ་ལ། ད་ཐབས་བརྒྱ་གི་ཀྱང་མིང་དེ་ག་རེ་ཟེར་གོ་ག་རེ་ག་རེ་ག་རེ། ད་མིང་དེ་འཇུ་མ་སོང་། ཨོ་དེ་རེད། གྲོང་སྡེ་F་གྲོང་སྡེ་རེད། ད་དེ་གཉིས་ཀྱི་དེ་གཅིག་ཡོད་རེད། ས་གནས་ཀྱི་རང་བཙན་ཚོགས་ཆུང་གི་ཚོགས་གཙོ་ཨེ་མོ། མིང་ལ་བསོད་ནམས་བཀྲ་ཤིས་ཡོད་རེད། ད་གང་ལྟར་མ་ལྟར་དེ་གཅིག་རེད། ད་མོ་ཊ་བཏང་མཁན་བགྲེས་པོ། སྦེང་ལོར་གི་མོ་ཊ་བཏང་མཁན་བགྲེས་པོ་གཅིག་འདུག་སྦེང་ལོར་གི་ནང་སྲིད་སྐུ་ཚབ་ཀྱི་བགྲེས་པོ་མོ་ཊ་བཏང་མཁན་གཅིག་འདུག་ས་གནས་ཀྱི་མོ་ཊ་བཏང་མཁན་གཅིག་འདུག་ས་གནས་གཞུང་སྒོ་འདུག་ཨ་ནི་སྐུ་སྲུང་བ་གཉིས་ཙི་ཙི་འདུག་སྦེང་ལོར་ནང་སྲིད་སྐུ་ཚབ་ཀྱི་དོན་གཅོད་དེ་འདུག་དེ་ཡི་དུས་སྐབས་ལ། ད་དེའི་ནང་ལོགས་ལ་འོག་འཇུག་དཀར་པོ་གོན་མཁན་དེ་སུ་སུ་ཡོད་རེད་ཟེར་ནས་ངས་ཞིབ་འཇུག་མང་པོ་ཅིག་བྱས་པ་དེ་བྱས་ཡོང་དུས་སྐབས་ལ། ས་གནས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་གིས་ཁྱིམ་པའི་ཚེ་རིང་མདོ་སྨད་འོག་འཇུག་དཀར་པོ་གོན་བཞག་འདུག་ཕྱི་ལོགས་མ་རེད། ས་གནས་ཀྱི་རང་བཙན་ཚོགས་ཆུང་གི་ཚོགས་གཙོ་ཨ་ནི་གི་འོག་འཇུག་དཀར་པོ་ཞིག་གོན་བཞག་འདུག་འོ་ཡ། དེ་གཉིས་རེད་ཤག་ད་དེའི་ནང་འོག་འཇུག་དཀར་པོ་གོན་མཁན་གཅིག་སུ་ཡོད་རེད་ཟེར་ན། སྦེང་ལོར་ནང་སྲིད་སྐུ་ཚབ་ཀྱི་སྐུ་ངོ་གིས་གོན་བཞག་འདུག་ད་ཕྱི་ལོགས་ཡོད་མཁན་གྱི་འོག་འཇུག་དཀར་པོ་གོན་མཁན་གྱི་མི་ཁོ་ཚོ་གསུམ་གསུམ་མི་འདུག་གྲོང་སྡེ་གི་ནང་ལོགས་ལ་འོག་འཇུག་དཀར་པོ་གོན་མཁན་རྒན་གོག་མི་གཉིས་འདུག་དེ་མིན་པའི་གི་ཁང་ཀླད་གཉིས་པ་གི་འོག་འཇུག་དཀར་པོ་གོན་མཁན་གཅིག་འདུག་འོ་ཡ། གྲོང་སྡེ་གི་ནང་ལོགས་ལ་དེ་མ་སོང་མི་འདུག་ངས་རྩད་གཅོད་བྱས་ཡོང་དུས་སྐབས་ལ། ད་ང་ཁོ་ཚོ་ལ་དོགས་པ་ཡོད་རེད། ཁོ་ཚོ་མིང་དེ་མ་གི་སྤྲད་ཡོད་རེད། པུ་ལི་སི་ལ། སྒོ་བསམ་བསྡད་ཡོད་རེད། ཡིན་ན་ཡང་ངོ་རྟགས་ཡག་པོ་ཙམ་མ་ཆོད་པའི་དེ་ལ། འོ་ཡ། དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་འོ་ཡ། ཁོ་ཚོ་གི་ངའི་མགོ་ལ་གང་ཞིག་ང་གི་ཡོད་རེད། ངས་དེ་ལབ་མ་ཆོག་ག་རེ་རེད། ངས་སྨྲ་བརྗོད་རང་དབང་གི་ཐོབ་ཐང་འཕྲོག་པ་རེད། འོ་ཡ། ངའི་མགོ་ལ་རྡོ་གཞུ་གི་ཡིན་ཟེར་གི་ཡོད་རེད། བུ་ཁྱོ་ག་ཡིན་ན་ལག་ཕར་རྒྱབ་གཞུ་ག་འགྲོ་དགོས་ཀྱི་ཡོད་རེད། ངའི་མགོ་ལ་རྡོ་གཞུ་དགོས་ཡས་ཀྱི་རྒྱུ་མཚན་དེ་ག་བ་སླེབས་པ་རེད། ལོ་12་སྒང་ནས་ཀྱི་རྒྱ་གུང་ཁྲན་ཏང་ལ་ཁ་གཏད་བཅག་ནས་ཀྱི་དེ་རིང་བར་དུ་ལ་རྒྱ་གུང་ཁྲན་ཏང་ལ་ཁ་གཏད་རྐྱང་རྐྱང་བཅག་ནས་བསྡད་བསྡད་མཁན་གྱི་མི་ཅིག་ཡིན། ད་ལྟ་ཆོག་གི་མིན་ཟེར་གྱི་ཡོད་རེད། སོ་སོ་གི་མི་རྒྱུད་རྒྱུད་པ་རྒྱ་གུང་ཁྲན་ཏང་ལ་ཁ་གཏད་བཅག་བསྡད་མཁན་གྱི་མི་ཅིག་ཡིན། དེའི་འགྲིག་གི་མི་འདུག་ལབ་གི་ཡོད་རེད། འོ་ཡ། ད་ཁོ་ཚོ་རྒྱ་གུང་ཁྲན་ཏང་ནས་ཆོག་གི་ཡོད་མ་རེད། འོ་ད་དུས་སུ་བྱས་ནས་གི་དེ་རིང་གི་འོག་འཇུག་དཀར་པོ་གོན་མཁན་གི་མི་དེ་དེ་རེད་འདི་ཡོད་རེད། མི་སྲིད་དེ་བས་ངས་རྩད་གཅོད་ཐེག་གི་མི་འདུག་ཨ་ཡ། འོ་ད་ར་ཙི་ཞུ་སྙིང་འདོད་སོང་། ཡིན་ནའི་ང་བདེ་པོ་བྱུང་། ད་རོ་རེད་དོ་ལ་ངས་གྲོང་སྡེའི་ནང་ལ་ལབ་གི་ཡོད། ཨ་ཡ། རྒྱ་དཔོན་ལ་ལབ་པ་ཡིན། རྒྱ་དཔོན་གྱིས་ད་སྐུ་མཁྱེན། ད་དེ་ཏོག་ཙམ་ཞིབ་འཇུག་ཅིག་བྱེད་རོགས་གནང་ཟེར་ང་ལ་ཚུར་ཞུ་བ་རྒྱག་གི་འདུག་ཨ་ཡ། ད་ང་རང་གིས་ཞིབ་འཇུག་བྱས་པ་ཡིན་བྱེད་ཀྱི་ཡོད། ཡིན་ན་ཡང་། ཅིག་ཞིབ་འཇུག་བྱེད་སྟངས་དག་ཏུ་སྐབས་དེ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་འོ་འདུག་སེ་བྱས་ནས་གི། འོ་ཞུ་འདོད་དུ་བྱུང་སོང་། ང་ལ་བདེ་པོ་བདེ་རྐྱང་ཡིན་གོ། སྐུ་ཚེ་རིང་གི་མ་ཐུགས་ཆེ་གནང་འོ་གོ། དེ་ནས་ཡང་དང་པོ་བཤད་བཤད་ཀྱི་ཏོ་ད་རང་རེད། ངས་རབ་ཏུ་བཤད་ཡོད་རེད། ངས་གི་ད་རེས་གི་ད་མ་འོངས་པ་ལ་དེ་དཀའ་ངལ་ཅིག་འཕྲད་པ་གི་གཏན་འཁེལ་ཚར་སོང་།